བདེན་པ་བདེན་པར་གྲུབ་པ་མ་བཞག་ན། ཨ་ནི་ག་རེ། རྒྱུ་འབྲས་ཀྱི་རྣམ་གཞག་དེ་འཇོག་མི་ཐུབ་པ། ད་གིན་ལབ་པ་ནང་བཞིན་གཞན་དབང་བདེན་པར་མེད་ན། གཞན་དབང་སྐྱེ་བ་དང་འགག་པ་རིགས་ཀྱི་མ་རེད། ངས་འདིར་སྟོང་ཐུན་ནང་ལ་འདི་གསུངས་འདུག་ཅེ་ན་གཞན་དབང་བདེན་པར་མེད་ན་འབྲས་བུ་ཅི་ནུས་ཀྱི་རྫས་སུ་མེད་དགོས་པས་གསུངས་འདུག་ཅེ་ན་གཞན་དབང་བདེན་པར་མེད་ན་གཞན་དབང་རྒྱུ་ལས་འབྲས་བུ་སྐྱེ་བའི་རྣམ་གཞག་རྒྱུ་འབྲས་རྣམ་གཞག་དེ་མི་འཐད་པ་ཆགས་འགྲོ་གི་རེད་ཅེ་ན། དེ་མེད་སོང་ན་ནི་ལས་འབྲས་བརླག་འགྲོ་གི་རེད། ཅེ་ན་དེ་གནད་འགག་དེ་ཐུག་ནས་སེམས་ཙམ་པའི་ལུགས་ལ་ག་རེ། གཞན་དབང་བདེན་པར་གྲུབ་པ་གསུམ་བཞག་དགོས་དེ་རེད། ད་གཞན་དབང་བདེན་པར་གྲུབ་པ་བཞག་ནས་འགྲིག་པ་ཞིག་ཡོངས་གྲུབ་བདེན་པར་གྲུབ་པ་བཞག་པའི་ག་རེ་བྱེད་རེད་ཟེར་ན། འདི་དོགས་གཅོད་བྱེད་བསྡད་ཀྱི་འདུག་ཡིན་ནའི་ང་ཚོ་ལ་ལབ་པ་ར་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མེད་ན་དངོས་པོའི་གཤིས་སུ་མི་འཇུག་པའི་ལུགས་སྲོལ་ལ་རོ། ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མེད་ན། ཡོངས་གྲུབ་རང་གི་མཚན་ཉིད་མེད་ན་དངོས་པོའི་གཤིས་སུ་མི་འཇུག་པའི་ལུགས་ཡིན་སྟངས་ག་རེ་རེད། དེ་ཐ་ཐ་དང་སྦྲུལ་དུ་སྣང་བ་གཉིས་ལ་སྦྱར་ནས་གསུངས་བསྡད་ཀྱི་འདུག་རེད་བ། ཐ་ཐ་སྦྲུལ་གྱིས་སྟོང་པ་དེ་ཐ་ག་རེ་ཐལ་བའི་གི་གོ་ག་རེ་ཟེར་བ་གནས་སྟངས་ཆགས་བསྡད་ཡོད་རེད། བྱས་ན་དེ་ཡིན་དུས་ད་ང་ཚོ་དེ་གཞན་དབང་རང་གི་ད་ག་གཞན་དབང་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་གཟུགས་སུ་རུང་ད་འགྲོ་ལ་གོ་བ་གཟུགས་སུ་རུང་བ་དེ་ཉིད་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པས་སྟོང་བ། བྱས་ན་རང་གི་མཚན་ཉིད་གྲུབ་པས་སྟོང་བ། དེ་གཟུགས་ཀྱི་ཡོངས་གྲུབ་ལ་བཞག་དགོས་རེད། བྱས་ན་དེ་མེད་ན་ཨ་ནི་གཟུགས་ཀྱི་གཤིས་སུ་མི་འགྱུར་བ། བྱས་ན་ད་དེ་རྒྱུ་མཚན་ག་ནས་འགྲོ་སྟངས་ཀྱི་དཔེ་སྦྱར་ནས་ཀྱི་གསུང་གི་འདུག་ཡོངས་གྲུབ་རང་གི་མཚན་ཉིད་མེད་ན་དངོས་པོའི་གཤིས་སུ་མི་འགྱུར་བའི་ལུགས། ད་ལུགས་ཡིན་སོང་ཙང་བྱས་ན་ཡོངས་གྲུབ་རང་གི་མཚན་ཉིད་བཞག་དགོས་ཡ་ག་རེ། བདེན་པར་གྲུབ་པ་བཞག་དགོས་ཡ་ག་རེ། བདེན་པར་མ་གྲུབ་ན་དངོས་པོའི་གཤིས་སུ་མི་འགྱུར་བའི་རྒྱུ་མཚན་ག་འདྲ་རེད། འོ་དེ་ང་ཚོ་དོགས་གཅོད་གནང་དགོས་འདུག་དེ་གཅིག་ཅི་ཡ། གལ་ཏེ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་ལྟ་བ་ངོ་བོ་ཉིད་གཞན་ཉིད་ལ་སྐུར་འདེབས་ཡིན་དུ་ཆུག་ཀྱང་། ཀུན་བཏགས་ལ་སྐུར་འདེབས་སུ་ཇི་ལྟར་འགྱུར་སྙམ་ན། ད་འདི་རུ་ད་ང་ཚོ་འདི་ལ་ཡ། དོགས་གཅོད་དངོས་གནས་འདི་རེད་བ། ད་ད་གིན་ལབ་པ་ནང་བཞིན་གཞན་དབང་རང་གི་མཚན་ཉིད་ཀྱིས་མ་གྲུབ་ན་རྒྱུ་འབྲས་མི་རུང་བ་ཡིན་སོང་ཙང་། ཁོ་རྒྱུ་འབྲས་ཀྱི་རྣམ་གཞག་དེ་གལ་ཆེན་པོ་ཅིག་ཅེས་ང་ཚོ་རྗེ་རིན་པོ་ཆེ་གིས་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་ཡ། གདམས་ངག་ནང་ལ་གཙོ་བོ་སྟོང་ཤུགས་དང་སྣང་ཤུགས་གཉིས་ཀྱི་ནང་ལོགས་ལ་ཡ་སྣང་ཤུགས་གཙོ་བོ་བཟུང་དགོས་ཟེར་དེ་རེད་བ། ལས་འབྲས་ལས་རྒྱུ་འབྲས་བརླག་སོང་ན་ཆད་ད་དཔེ་དེ་བརླག་འགྲོ་གི་རེད། ཅེས་འདི་ཡིན་སོང་ཙང་། ག་སོ་རྒྱུ་འབྲས་མི་རུང་བ་ཡིན་ཙང་གཞན་དབང་རང་གི་མཚན་ཉིད་གྲུབ་པ་བཞག་དགོས་རེད་ཟེར་དེ་གཅིག་བྱས། ད་ཀུན་བཏགས་རང་གི་ཡོངས་གྲུབ་རང་གི་མཚན་ཉིད་མེད་ན་བདེན་པར་མེད་ན་དངོས་པོའི་གཤིས་སུ་མི་འགྱུར་བ་ཆགས་འགྲོ་གི་རེད། དེ་ཡིན་སོང་ཙང་རང་གི་མཚན་ཉིད་གྲུབ་པ་བཞག་དགོས་རེད་ཟེར་དེ་འགྲིག་པ་བྱས། ད་ངོ་བོ་ཉིད་གསུམ་ཀ་ལ་སྐུར་བ་བཏབ་པ་བཞག་གི་ཡིན་ན་ཀུན་བཏགས་ལ་སྐུར་བ་བཏབ་པ་མ་ཡིན་པའི་ཕྱིར། དོགས་གཅོད་གནང་དུས་ག་རེ་གནང་གི་འདུག་ཟེར་དུས། ཨ་ནི་ཀུན་བཏགས་ལ་སྐུར་བ་བཏབ་པ་མ་ཡིན་པ་དང་ཁོ་ལ་བབས་པའི་གི་འདྲ་འཛིན་ལ་ཡང་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་གསུངས་པ་ནང་བཞིན་བྱས་ནས་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་གནས་དེ་ཡོད་པའི་ཕྱིར། རེད་བ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་ཡིན་པའི་ཕྱིར། ད་གིན་ང་ཚོས་ངོ་བོ་ཉིད་མེད་པ་ལ་མཚན་ཉིད་ངོ་བོ་ཉིད་མེད་པ་ལ་བཞག་གི་ཡིན་ན། ཨ་ནི་མཚན་ཉིད་གསུམ་ཀ་ལ་སྐུར་བ་བཏབ་པ་མ་ཡིན་པར་ཐལ། གཞན་དབང་ཡོངས་གྲུབ་ལ་སྐུར་བ་བཏབ་པ་ཆོག་ཀྱང་། ཀུན་བཏགས་ལ་སྐུར་བ་བཏབ་པ་མ་ཡིན་པའི་ཕྱིར་ཏེ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་གསུངས་པ་ནང་བཞིན་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་དོན་ལ་གནས་ཏེ་ཡོད་པའི་ཕྱིར། ཁོ་རང་གི་མཚན་ཉིད་མ་གྲུབ་པ་ཡིན་པའི་ཕྱིར། ཡིན་ན་དེ་སྐུར་བ་བཏབ་པ་མ་ཡིན་པའི་ཕྱིར། དེ་དོགས་གཅོད་གནང་གི་འདུག་བ། འདུག་ཟེར། ད་ནི་དོགས་གཅོད་འདིར་ཞུས་ན། གལ་ཏེ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་ལྟ་བ་ངོ་བོ་ཉིད་གཞན་ཉིད་ལ་སྐུར་འདེབས་ཡིན་དུ་ཆུག་ཀྱང་ཟེར། ཀུན་བཏགས་ལ་སྐུར་འདེབས་ཇི་ལྟར་འགྱུར་སྙམ་ན། ངོ་བོ་ཉིད་གཞན་ཉིད་རང་གི་མཚན་ཉིད་ཀྱིས་མེད་ན། དེ་ཉིད་མེད་པར་འགྱུར་ལ། དེ་ལྟར་ན་ཀུན་བཏགས་འདོགས་པའི་གཞི། ཨ་ནི་ག་རེ་སོ་སོ། གཞི་དང་འདོགས་པ་པོའི་ཐ་སྙད་ཀྱང་མེད་པར་མེད་པས་ཀུན་བཏགས་ཡེ་མེད་དུ་འགྱུར་བའི་ཕྱིར་རོ། ཅེས་དགོངས་འགྲེལ་སྤྱིར་བཏང་ང་ཚོ་དགོངས་འགྲེལ་གྱི་ཁ་ཐོག་ལ་ཡང་། ཀུན་བཏགས་ངོ་བོ་ཉིད་མེད་ཚུལ་རྒྱུ་མཚན་དངོས་སུ་གསུངས་པ་བྱས། གཞན་དབང་དང་ཡོངས་གྲུབ་གཉིས་པོ་དེ་ལ་ཡང་ད་དངོས་སུ་མ་གསུངས་པ་ཟེར་ནས་དེ་འདྲ་ཞིག་སླེབས་ཀྱི་འདུག་རྒྱུ་མཚན་ག་རེ་ཟེར་དུས་བྱས་ན། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མེད་ན། གཞན་དབང་དང་ཡོངས་གྲུབ་གཉིས་ལ་སྐུར་བ་བཏབ་དགོས་ཡོད་པ་དེ་ཁོ་ག་རེ་ཟེར་བ་གསལ་པོ་ཆགས་བསྡད་ཡོད་རེད། ད་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ག་ད་བྱས་ན་དེ་ངོ་བོ་མཚན་ཉིད་ངོ་བོ་ཉིད་མེད་པར་བཏགས་པ་ཡིན་ན། ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་ཚུལ་དེ་ལ་ཡང་དོགས་པ་ག་ཟེར། ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པར་བསྟན་ནས་ཡང་ཁོ་མཚན་ཉིད་ངོ་བོ་ཉིད་མེད་རེད་དེ་ཡིན་སོང་ཙང་སྐུར་འདེབས་རེད་དེ་ཡོད་མ་རེད། ཅེས་དེ་ཡིན་ནའི་འོ་ན་ཀུན་བཏགས་ལ་སྐུར་བ་ག་འདྲ་བཏབ་ཀྱི་རེད་ཟེར་ཁོར་དོགས་པ་ཆེ་ཡ་ཡོད་རེད། ཅེས་དོགས་པ་ཆེ་ཡ་ཡོད་སོང་ཙང་དགོངས་འགྲེལ་གྱི་སྐབས་སུ་ཀུན་བཏགས་ཁོ་ལ་བབས་པའི་གི་ཆོས་ཐམས་ཅད་མཚན་ཉིད་ངོ་བོ་ཉིད་མེད་པར་བཏགས་ཀྱི་ཡིན་ན་ཀུན་བཏགས་ལ་སྐུར་བ་འདེབས་ཚུལ་དེ་རྒྱུ་མཚན་གསལ་པོ་བྱས་ནས་གསུངས་པ་རེད། ཁོ་དོགས་པ་ཆེ་ཡ་ཡིན་སོང་ཙང་གསལ་བ་བྱས་ནས་གསུངས་པ་རེད། འོ་འདི་འདྲ་འདྲ་བྱས་གསུང་གི་འདུག་བྱས་ཙང་ཀུན་བཏགས་འདོགས་པའི་གཞི། གཞན་དབང་ཡིན་པ། ང་ཚོ་གཞན་དབང་ཁྱད་པར་གསུམ་ལྡན་ཟེར་དུས་སྒང་ལ་འོག་ལ་ཡང་གདགས་པའི་གཞི་ལབ་ཀྱི་ཡོད། བྱས་ཙང་ཀུན་བཏགས་འདོགས་པའི་གཞི་དེ་ལ་ག་རེ་དགོས་རེད། གཞན་དབང་དགོས་རེད། ཀུན་བཏགས་མཁན་དེ་ག་རེ་རེད་ཟེར་ན། རྟོག་པ་རེད། བྱས་ན་འདོགས་བྱེད་ཀྱི་རྟོག་པ་གི་བྱས་ན་ད་གིན་ཁ་སང་ང་ཚོ་མིང་དང་བརྡ་ཙམ་ཅིག་བཞག་པ་ཟེར། རྟོག་པས་བཏགས་ཙམ་བྱས་འདུག་གཞན་དབང་མེད་ན་གདགས་པའི་གཞི་ཁོ་རང་ཡང་མེད་ཚར་རེད། འདོགས་མཁན་གྱི་ཀུན་གྱི་རྟོག་པ་ཡང་མེད་ཚར་དུས་སྒང་ལ་ནི་ཀུན་བཏགས་ཡང་ཁེལ་མི་འདུག་བྱས་དེ་ཡིན་སོང་འོ་ད་འདུག་སེ་ཀུན་བཏགས་ལ་སྐུར་བ་བཏབ་སྟངས་དེ་འདྲ་རེད། དེ་ལྟར་ན་ཀུན་བཏགས་འདོགས་པའི་གཞི་དང་འདོགས་པ་པོའི་ཐ་སྙད་ཀྱང་མེད་པས། དེ་མེད་སོང་ན་ཀུན་བརྟགས་ཡེ་མེད་དུ་འགྱུར་བའི་ཕྱིར་རོ། འོ་ན་འདུག་དེ་ལྟར་ཡང་དགོངས་འགྲེལ་ལས། ང་ཡི་སྒོ་འདི་ཤེས་པ་ཟིན་པ་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་མི་ཤེས་ཏེ། ད་ཟབ་མོ་སྟོང་པ་ཉིད། ཆོས་འདི་ལ་མེད་ཀྱང་ཆོས་འདི་དག་ཐམས་ཅད་ནི་ངོ་བོ་ཉིད་མེད་པ་ཁོ་ན་ཡིན་ནོ། ཆོས་འདི་དག་ཐམས་ཅད་ནི་མ་སྐྱེས་པ་ཁོ་ནའོ། མ་འགགས་པ་ཁོ་ནའོ། གཟོད་མ་ནས་ཞི་བ་ཁོ་ནའོ། རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཁོ་ནའོ་ཞེས་ཆོས་ཀྱི་དོན་ལ་སྒྲ་ཇི་བཞིན་སྒྲ་ཇི་བཞིན་ཁོ་ན་མངོན་པར་ཞེན་པར་བྱེད་དོ། འདི་དག་གི་གཞི་དེ་ན་ད་ལྟ་གི་ལབ་པ་ནང་བཞིན་བྱས་ན་སྒྲ་ཇི་བཞིན་དུ་ཞེན་པ་ཡིན་ན། ད་ནི་ག་རེ་ཆགས་འགྲོ་གི་རེད། མེད་པར་ལྟ་བའམ་ཆད་པར་ལྟ་བ་ཐོབ་པར་འགྱུར་ཏེ་ཟེར་བ་ཅི་ཡང་ན་འདི་རེད། སྒྲ་ཇི་བཞིན་དུ་ཞེན་པར་མངོན་པར་ཞེན་པར་ག་སོ། སྒྲ་ཇི་བཞིན། དོན་ལ་སྒྲ་ཇི་བཞིན་པ་སྒྲ་ཇི་བཞིན་ཁོ་ན་མངོན་པར་ཞེན་པར་བྱེད་དོ། དེ་དག་གཞི་དེ་ན་ཆོས་ཐམས་ཅད་ལ་མེད་པར་ལྟ་བའམ་མཚན་ཉིད་མེད་པར་ལྟ་བ་ཐོབ་པར་འགྱུར་ཏེ། འདི་ག་ཚོད་ལ། ཅེ་ན། སྒྲ་ཇི་བཞིན་དུ་ཞེན་པ་ཡིན་ན། ཤཱཀྱ་ཤིང་རྟའི་སྟོན་རིན་པོ་ཆེ་སྒྲ་ཇི་བཞིན་དུ་ཞེན་པ་ཡིན་ན། ཨ་ནི་ཆོས་ཐམས་ཅད་ལ་མེད་པར་ལྟ་བ་དང་། མཚན་ཉིད་མེད་པར་ལྟ་བ་ཐོབ་པར་འགྱུར་ཏེ་ཟེར་དུས་གང་ལ། མེད་པར་ལྟ་བ་དང་མཚན་ཉིད་མེད་པར་ལྟ་བ་ཟེར་དུས་ཁྱད་པར་ག་རེ་ཡོད་རེད། ཤིན་ཏུ་ནང་ལོགས་ལ་ཡང་དེ་དག་འགྲེལ་པ་ཁ་ཤས་ནང་ལ་མེད་པར་ལྟ་བ། མཚན་ཉིད་མེད་པར་ལྟ་བ་ཟེར་དུས་མདོ་དོན་རྒྱས་བཤད་ལ་སྦྱར་ནས་ངེས་འདྲ་ཅིག་དེ་འདྲ་ཡོང་གི་འདུག་བྱས་ན་མེད་པར་ལྟ་བ། མཚན་ཉིད་མེད་པར་ལྟ་བ་ཟེར་དུས་མདོ་དོན། མེད་པར་ལྟ་བ་མདོར་བསྟན་པ། མཚན་ཉིད་མེད་པར་ལྟ་བ་མ་རྒྱས་བཤད་བྱས་ནས། ཐོབ་པར་འགྱུར་ཏེ། མེད་པར་ལྟ་བ་ལ་མཚན་ཉིད་མེད་པར་ལྟ་བ་ཐོབ་ནས་ཀྱང་། ཆོས་ཐམས་ཅད་ལ་མཚན་ཉིད་ཐམས་ཅད་ཀྱིས་སྐུར་བ་འདེབས་ཏེ། ཆོས་རྣམས་ཀྱི་ཀུན་བརྟགས་པའི་མཚན་ཉིད་ལ་ཡང་སྐུར་བ་འདེབས། ཆོས་རྣམས་གཞན་གྱི་དབང་གི་མཚན་ཉིད་ལ་ཡང་མཚན་ཉིད་ཡོངས་སུ་གྲུབ་པའི་མཚན་ཉིད་ལ་ཡང་སྐུར་བ་འདེབས་སོ། དེས་ཅི་བྱ་ཞེ་ན་དོན་དམ་ཡང་དག་པ། འདི་ལྟར་གཞན་གྱི་དབང་གི་མཚན་ཉིད་དང་ཡོངས་སུ་གྲུབ་པའི་མཚན་ཉིད་ཡོད་ན་ནི། ཀུན་བརྟགས་པའི་མཚན་ཉིད་དང་མཚན་ཉིད་ཀྱང་རབ་ཏུ་ཤེས་པར་འགྱུར་ན། ཅེ་ན། གཞན་དབང་དང་ཡོངས་གྲུབ་ཡོད་ན་ཀུན་བརྟགས་སླེབས་འགྲོ་གི་རེད་བ། དེ་གང་དག་གཞན་གྱི་དབང་གི་མཚན་ཉིད་ཡོངས་སུ་གྲུབ་པའི་མཚན་ཉིད་ངོ་བོ་ཉིད་མེད་པར་མཐོང་བ་དེ་དག་ནི། ཀུན་བརྟགས་པའི་མཚན་ཉིད་ལ་ཡང་སྐུར་བ་འདེབས་པ་སྐུར་བ་འདེབས་པའི་ཕྱིར་ཏེ། སྐུར་བ་འདེབས་པ་ཡིན་པའི་ཕྱིར་ཏེ། དེ་དག་ཡོད་ན་དེ་དག་ནི་མཚན་ཉིད་རྣམ་པ་གསུམ་ཆར་ལ་ཡང་སྐུར་བ་འདེབས་པ་ཡིན་སྐུར་བ་འདེབས་པ་ཡིན་ཞེས་བྱའོ། ཞེས་སོ། ད་དེ་གི་མ་ཚིག་འགྲེལ་རེད་ཤག་ཁྱོད་ལ་སྒྲ་ཇི་བཞིན་དུ་ཞེན་ཅེས་པ་སྒྲ་ནི། ད་གིན་ང་ཚོ་གོ་ལ་བབས་པའི་གི་ཤཱཀྱ་ཤིང་རྟའི་སྟོན་རིན་པོ་ཆེ་ཆོས་རྣམས་ཀྱི་མཚན་ཉིད་ངོ་བོ་ཉིད་མེད་པར་གསུངས་པ་ནི་སྒྲ་སོགས་ལ་ཁས་ལེན་ཡང་དེ་རུ་ངོ་བོ་ཉིད་མེད་པར་སྟོན་པའི་གི་མདོ་སྡེ་ལས་ཆོས་ཐམས་ཅད་དོན་དམ་པར་རང་བཞིན་གྱིས་སྟོང་པ་དང་ངོ་བོ་ཉིད་དང་རང་གི་མཚན་ཉིད་ཀྱིས་སྟོང་ཞེས་གསུངས་པ་རྣམས་ཡིན་ལ། དེ་ནི་རང་གི་མཚན་ཉིད་ཀྱིས་མ་གྲུབ་པ། ངོ་བོ་ཉིད་ཀྱིས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ་གསུངས་པ་ནང་བཞིན་ངོ་བོ་ཉིད་དུ་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་དང་རང་གི་མཚན་ཉིད་ཀྱིས་མ་གྲུབ་པ་སྒྲ་ཇི་བཞིན་དུ་ཁས་ལེན་ཡང་ད་ཐལ་འགྱུར་བ་དེ་ཁས་ལེན་དགོས་རོ། ཞེས་གསུངས་པ་རྣམས་ཡིན་ལ། དེ་དག་ལ་ཇི་ལྟར་བསྟན་པ་ལྟར་འཛིན་པ་ནི་ཞེ་ན། སྒྲ་ཇི་བཞིན་པར་ཞེན་པར་འདོད་པའི་ལུགས་སོ། ད་དེ་ཐལ་འགྱུར་བ་རེད་བ། འདུག་སེ། གཞན་དབང་དང་ཡོངས་གྲུབ་ཀྱི་མཚན་ཉིད་ལ། མཚན་ཉིད་མེད་པར་མཐོང་བ་ནི། དེ་ཉིད་རང་གི་མཚན་ཉིད་ཀྱིས་མ་གྲུབ་པར་ལྟ་བ་སྟེ། དེས་ཅི་བྱ་ཞེ་ན། ཞེས་པ་མན་ཆད་ཀྱིས་ངོ་བོ་ཉིད་གསུམ་ཀ་ལ་སྐུར་འདེབས་སུ་འགྲོ་བའི་རྒྱུ་མཚན་སྟོན་ནོ། རང་གི་མཚན་ཉིད་ཀྱིས་སྐྱེ་བ་དང་འགག་པ་མེད་པར་གསུངས་པ་ལྟར་བཟུང་ན་ཡང་། གཞན་དབང་ལ་སྐུར་འདེབས་སུ་འགྱུར་བའི་ཕྱིར། གཞན་ཉིད་ལ་ཡང་སྐུར་འདེབས་སུ་འགྲོ་བ་ཤེས་པར་བྱ་སྟེ། སྐྱེ་འགག་རང་གི་མཚན་ཉིད་ཀྱིས་མ་གྲུབ་ན། སྐྱེ་འགག་མེད་པར་འགྱུར་བའི་ལུགས་སོ། ད་ཅི་བ་རོ་ཁོ། ད་གིན་ལབ་པ་ནང་བཞིན་སྐྱེ་བ་དང་འགག་པ་མེད་པ་ནང་བཞིན་སྐྱེ་བ་དང་འགག་པ་མེད་པ། སྒྲ་ཇི་བཞིན་པ་ལ་བཞག་པ་ཡིན་ན་གཞན་དབང་ལ་སྐྱེ་འགག་མེད་པ། སྐྱེ་འགག་མེད་ན་ཅི་རང་གི་མཚན་ཉིད་གྲུབ་པའི་སྐྱེ་འགག་མེད་ན་སྐྱེ་འགག་མེད་དགོས་པའི་ལུགས་ཆགས་བསྡད་རོ། དེ་ང་ཚོ་སེམས་ཙམ་པའི་ལུགས་དེ་བྱེད། འོ་ན་དེ་བྱེད་ཡ། ད་འདི་བར་དུ་ང་ཚོ་ཁ་སང་ས་བཅད་དང་པོ་དེ་རེད་བ། གང་ལ་ངོ་བོ་ཉིད་མེད་པར་གསུངས། གང་ལ་དགོངས་ནས་ངོ་བོ་ཉིད་མེད་པར་གསུངས་པ་བཤད་པ་ཟེར། ད་ཁོ་ལ་བབས་པའི་གི་དགོངས་གཞི་དེ་ལ་བཤད་སྟངས་མི་འདྲ་གཉིས་ཡོད་བ། ངོ་བོ་དེ་རེད་ཤི་ཡ། ས་བཅད་ག་བ་འདྲ་ད། དེ་མ་ངེས་པ་ཅི་འོང་ད། ཡ། ས་བཅད་ག་བ་འདུག་འོ་འདི་ཅི་ནི། ས་བཅད་ཆོས་དབྱིངས་དྲུག་པ་ནང་ལ་འདུག་ངོ་བོ་ཉིད་མེད་ཚུལ་གང་ལ་དགོངས་ནས་ངོ་བོ་ཉིད་མེད་པར་གསུངས་པར་བཤད་པ་དང་། གང་ལ་དགོངས་ནས་མ་སྐྱེས་པར་གསུངས་པར་བཤད་པ་གཉིས་ཀྱི། ད་གང་ལ་དགོངས་ནས་ངོ་བོ་ཉིད་མེད་ཚུལ་གང་ལ་དགོངས་ནས་ངོ་བོ་ཉིད་མེད་པར་གསུངས་པར་བཤད་པ་དེ་ལ་མདོ་དོན་རྒྱས་བཤད་དེ་དག་གི་དཔེར་བསྟན་པ་ས་བཅད་གསུམ་ཡོང་གི་འདུག་བ། ད་མདོ་དོན་རྒྱས་བཤད་གཉིས་དེ་ཚར་རེད་པས། ཚར་གཅིག་ད་ག་རེ་རེད། ཁྱེད་འདི་བཤད་ཡོང་དུས་ངོ་བོ་ཉིད་མེད་པ་དགོངས་ནས་ངོ་བོ་ཉིད་མེད་པར་གསུངས་བཤད་པ་ཚར་འགྲོ་དགོས་རེད་བ། ང་ཚོ་འཁོར་ལོ་བར་པའི་གི་དོན་ཚན་གསུམ་བཞག་ཡོད། ངོ་བོ་ཉིད་མེད་པར་གསུངས་ཚུལ། མ་སྐྱེས་པར་གསུངས་ཚུལ། མ་འགགས་པར་གསུངས་ཚུལ། གཟོད་མ་ནས་ཞི་བར་གསུངས་ཚུལ། རང་བཞིན་ཡོངས་མྱ་ངན་འདས་པར་གསུངས་ཚུལ། དོན་ཚན་ལྔ་གི་ནང་ལ་ད་ངོ་བོ་ཉིད་མེད་པ། ངོ་བོ་ཉིད་མེད་ཚུལ་གང་ལ་དགོངས་ནས་ངོ་བོ་ཉིད་མེད་པར་གསུངས་པ་བཤད་ཚུལ་དེ་ལ་ཡང་ད་དེ་གའི་ངོ་བོ་ཉིད་གསུམ་ངོས་འཛིན་བྱེད་ཡ་དང་། ཨ་ནི་ངོ་བོ་ཉིད་གསུམ་པོ་དེ་ལས་ངོ་བོ་ཉིད་མེད་ཚུལ་ངོས་འཛིན་བྱས་ནས་དེ་ལ་དགོངས་ནས་ཆོས་རྣམས་ཀྱི་ངོ་བོ་ཉིད་མེད་པར་གསུངས་པ་བཤད་པ་རེད། འོ་དེ་ལ་ཡང་མདོ་དོན་རྒྱས་བཤད་གཉིས་ཀྱི་ཐོག་ནས་མར་བཤད་པ་བྱེད། མདོ་དོན་རྒྱས་བཤད་དེ་དག་གི་དཔེ་བསྟན་པ་གསུམ་ལབ་དགོས་འདུག་རོ། དེ་བཤད་ཡོང་དུས་ངོ་བོ་ཉིད་མེད་པར་དགོངས་ཚུལ་བཤད་ཡོང་དུས་མདོར་བསྟན་པ་དང་རྒྱས་པར་བཤད་པ་དང་དེ་དག་གི་དཔེ་བསྟན་པ། དེ་རེད་བ། གསུམ་གྱི་བཤད་པ་དེ་ཚར་བ་བྱེད། ད་ས་བཅད་གཉིས་པ་ལས་ཡིན་དགོས་འདུག་གང་ལ་དགོངས་ནས་མ་སྐྱེས་པ་སོགས་སུ་གསུངས་པར་བཤད་པ། འོ་ན་དེ་རེད་ཤག་ད་དེ་ཚང་མ་ཀློག་བཞག་ཡིན། ད་གཉིས་པ་གང་ལ་དགོངས་ནས་མ་དཔྱད་པ་སོ་སོར་བཤད་པ་ནི། ད་དེ་ན་ང་ཚོ་འདི་ངོ་བོ་ཉིད་མེད་པ་གསུངས་པའི་མདོ་ཡི་དགོངས་གཞི་དེ་ཚོ་ད་དབུ་པ་དྲུང་པ་དེ་ཚོ་མང་པོ་བཤད་ཡོད། མ་གཏོགས་མ་དཔྱད་པ་དང་མ་འགགས་པ་གསུང་ཡ་དེ་ཚོ་དགོངས་གཞི་དམིགས་བསལ་གྱི་སྤྱི་དོན་དུ་བཤད་མེད་རོ། ལེགས་བཤད་སྙིང་པོ་ཁོ་རང་ནང་ལ་མ་གསལ་ཁ་ཅིག་ནས་ཡོང་གི་འདུག་འོ་ན་འདིར་དེ་བཤད་པ་དེ་ལ་ཡང་། དཔྱད་ཡོང་དུས་ག་ལ་ཡ་ད་ངོ་བོ་ཉིད་མེད་ཚུལ་དེ་ལྟར་ཡིན་ན། སྐྱེ་བ་མེད་པ་སོགས་གང་ལ་དགོངས་ནས་གསུངས་ཤེ་ན། ད་སྐྱེ་བ་མེད་པ་སོགས་ཟེར་དུས། མ་འགགས་པ། གཟོད་མ་ནས་ཞི་བ། རང་བཞིན་ཡོངས་སུ་མྱ་ངན་འདས་པ་བྱས་ནས་གསུངས་ཡོང་གི་རེད་བ། འདུག་སེ་སོ་ཁ་ནང་ལོགས་ལ་ཡ། ད་འདི་ནི། ངོ་བོ་ཉིད་མེད་པ་དང་པོ་དང་འདི་ནི་ཟེར་དུས་ད་ང་ཚོ་འདི། ངོ་བོ་ཉིད་མེད་པ་ད་འཁོར་ལོ་དང་དགོངས་འགྲེལ་གྱི་སྐབས་སུ། འདི་ནི་ཟེར་དུས་ག་རེ་ངོ་བོ་ཉིད་མེད་པ་འདི་རེད་བ། འདི་ནི་ཟེར་དུས་ད་ལྟ་མ་དཔྱད་པ་ངོ་བོ་དང་འདུ་བྱེད་མ་དཔྱད་པ་འདི་ནི། ངོ་བོ་ཉིད་དང་པོ་དང་ཐ་མ་ལ་དགོངས་ནས་གསུངས་ཏེ། མ་དཔྱད་པ། མ་འགགས་པ། གཟོད་མ་ནས་ཞི་བ། རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་འདི་ནི། ངོ་བོ་ཉིད་དང་པོ་ཀུན་བརྟགས། ངོ་བོ་ཉིད་ཐ་མ་ཡོངས་གྲུབ། དགོངས་ནས་གསུངས་པ་རེད་ཟེར་ན། ད་དེ་ནི་ག་རེ་ཕར་སྟོན་ཡོང་གི་འདུག་ཟེར་དུས། གཞན་དབང་སྟོན་ཡོང་གི་འདུག་བ། ད་གིན་ང་ཚོས་ངོ་བོ་ཉིད་མེད་པ་གསུང་ཡག་གི་མདོ་ཡི་དགོངས་གཞི་དེ་ལ་ཡང་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ཀ་ལ་དགོངས་ནས་གསུངས་སོང་། ག་ཟེར་ངོ་བོ་ཉིད་ནི་རྣམ་གསུམ་གྱི། ངོ་བོ་ཉིད་མེད་རྣམ་གསུམ་ལ། དགོངས་ནས་ཆོས་རྣམས་ཐམས་ཅད་ནི། ངོ་བོ་ཉིད་མེད་བསྟན་པ་ཡིན་ལབ་པ་རེད་བ། ད་ད་ལྟ་ང་ཚོས་མ་དཔྱད་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་གི་དགོངས་གཞི་དེ་བཞག་ཡོང་དུས་བྱས་ན་འདི་ནི་ངོ་བོ་ཉིད་དང་པོ་དང་ཐ་མ་ལ་དགོངས་ནས་གསུངས་ཏེ། འོ་དོ་ཞེས་དེ་ཡང་དང་པོ་ནི། དེ་ཡང་དང་པོ་ནི་ཟེར་དུས་ག་ལ་ཡ། ངོ་བོ་ཉིད་མ་དཔྱད་པ་གསུང་ཡག་གི་ཨ་ནི་ངོ་བོ་ཉིད་དང་པོ་ཀུན་བརྟགས་ལ་དགོངས་ནས་གསུངས་ཚུལ་དེ་ག་རེ་རེད་ཟེར་ན། དེ་ཡང་དང་པོ་ནི་ཡིན་ཟེར་དུས་ག་ལ་ཡ། ངོ་བོ་ཉིད་མེད་པ་དང་པོ་ལ་དགོངས་ནས་གསུངས་ཚུལ་དེ་རེད་བ། དང་པོ་ཀུན་བརྟགས་ལ་དགོངས་ནས་གསུངས་ཚུལ་དེ་དགོངས་འགྲེལ་ལས། དེ་ལ་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་ལ་དགོངས་ནས་ངས་ཆོས་ཐམས་ཅད་མ་སྐྱེས་པ། མ་འགགས་པ། གཟོད་མ་ནས་ཞི་བ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པའོ་ཞེས་བསྟན་ཏོ། དེས་ཅི་བྱ་ཞེ་ན། དོན་དམ་ཡང་དག་པ་དེ་ལ་དོན་དམ་ཡང་དག་པ་འདི་ལྟར་རང་གི་མཚན་ཉིད་ཀྱིས་མེད་པ་གང་ཡིན་པ་དེ་ནི་མ་སྐྱེས་པ་ཡིན། ཀུན་བརྟགས་དེ་རང་གི་མཚན་ཉིད་ཀྱི་ངོ་བོ་ཉིད་མེད་པ་ཡིན་པ་ཡིན་སོང་ཙང་ཁོ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་ཡང་ཡོད་མ་རེད་ཟེར། མ་སྐྱེས་པ་ཡིན་སོང་ཙང་མ་འགགས་པ་ཆགས། སྐྱེ་བ་མེད་ན་ཁོ་འགགས་པ་ཡོད་མ་རེད་བ། སྐྱེ་བ་དང་འགགས་པ་མེད་པ་དང་། མ་སྐྱེས་པ་དང་མ་འགགས་པ་གང་ཡིན་པ་དེ་དག་ནི་གཟོད་མ་ནས་ཞི་བ་དང་། གཟོད་མ་ནས་ཞི་བ་གང་ཡིན་པ་དེ་ནི་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཡིན། རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་གང་ཡིན་པ་དེ་ལ་ནི་ཡོངས་སུ་མྱ་ངན་ལས་འདའ་བར་བྱ་བ་ཅུང་ཟད་ཀྱང་མེད་དེ། ཞེས་གསུངས་སོ། ད་ཀུན་བརྟགས་ལ། སྐྱེ་འགག་མེད་པའི་རྒྱུ་མཚན་དུ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཀོད་པའི་ཕྱིར། སྐྱེ་འགག་ཡོད་ན་རང་གི་མཚན་ཉིད་གྲུབ་པ་དང་ཨ་ནི་ག་རེ་ཟེར་སོང་། རང་གི་མཚན་ཉིད་ཀྱིས་གྲུབ་པ་དང་གཞན་དབང་ལ་རང་གི་མཚན་ཉིད་གྲུབ་པའི་སྐྱེ་འགག་ཡོད་པ་ཡང་བསྟན་ཏོ་ཞེ་ན། ཀུན་བརྟགས་དེ་ལ་ཡང་སྐྱེ་འགག་མེད་པའི་རྒྱུ་མཚན་ག་རེ་བཀོད་རེད་ཟེར་དུས་ག་ལ་ཡང་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་རྟགས་བཀོད་རེད་བ། ཞེ་ན་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་རྒྱུ་མཚན་གྱིས་སྐྱེ་འགག་དང་བྲལ་བ་བསྟན་པ་རེད་གསུང་གི་འདུག་བ། ཞེ་ན་སྐྱེ་འགག་ཡོད་ན་རང་གི་མཚན་ཉིད་གྲུབ་པའི་སྐྱེ་འགག་ཡོད་དགོས་རེད། དེ་ཡིན་པ་དོན་གྱིས་གོ་ཡོང་གི་འདུག་བ། དེ་ཡོད་པ་ཡིན་དེ་ཡོད་དགོས་ན་ནི་གཞན་དབང་དེ་རང་གི་མཚན་ཉིད་གྲུབ་པའི་སྐྱེ་འགག་ཡོད་པ་དེ་སུ་གོ་ཡོང་གི་འདུག་གོ་ཡོང་ན་ནི་གཞན་དབང་དེ་སྐྱེ་འགག་མེད་པ་གསུམ་མདོ་ཡི་དགོངས་གཞི་འཐད་ཀྱི་མི་འདུག་བ་ཟེར་བ་དང་། སྐྱེ་འགག་ཡོད་པ་ཡང་བསྟན་ཏོ། སྐྱེ་འགག་དང་བྲལ་བ་ནི་འདུས་མ་བྱས་ཡིན་པས། ཀུན་ནས་ཉོན་མོངས་ཆོས་སུ་མི་རུང་བའི་ཕྱིར། གཟོད་མ་ནས་ཞི་བ་དང་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་བསྟན་ཏེ། སྐྱེ་འགག་དང་བྲལ་བ་ཡིན་སོང་ཙང་ད་གིན་ཁོ་རང་གི་མཚན་ཉིད་གྲུབ་པའི་བྲལ་བ་ཡིན་སོང་ཙང་སྐྱེ་འགག་ཡོད་མ་རེད། རིམ་པ་དང་པོར་བྱས། ད་སྐྱེ་འགག་མེད་པ་ཡིན་སོང་ཙང་ཁོ་ག་རེ་ཆགས་བསྡད་ཡོད་རེད། འདུས་མ་བྱས་རེད་བསྡད་ཡོད་རེད། འདུས་མ་བྱས་ཡིན་ན། ཀུན་ནས་ཉོན་མོངས་ཆོས་ཀྱི་ཆོས་མ་ཡིན་པས་ཁྱབ་ཀྱི་རེད། དེ་ལ་རྒྱུ་མཚན་དེ་བཀོད་དགོས་རེད། རྒྱུ་མཚན་བཀོད་བྱ་འགྲིག་གི་རེད། འདུས་མ་བྱས་ཡིན་པའི་རྒྱུ་མཚན་གྱིས་ཀུན་ནས་ཉོན་མོངས་པའི་ཆོས་སུ་རུང་གི་མ་རེད། ཀུན་ནས་ཉོན་མོངས་པའི་ཆོས་སུ་མི་རུང་བ་ཡིན་སོང་ཙང་། ཨ་ནི་གཟོད་མ་ནས་ཞི་བ་དང་རང་བཞིན་ཡོངས་སུ་མྱ་ངན་འདས་པ་ཡིན་པས་ཁྱབ་ཀྱི་རེད། དེ་ན་གཟོད་མ་ནས་ཞི་བ་དང་རང་བཞིན་ཡོངས་སུ་མྱ་ངན་འདས་པ་ཡིན་ཏེ། ཀུན་ནས་ཉོན་མོངས་ཆོས་ཀྱི་ཆོས་སུ་མི་རུང་ཡིན། ཀུན་ནས་ཉོན་མོངས་ཆོས་ཀྱི་ཆོས་སུ་མི་རུང་སྟེ། འདུས་མ་བྱས་ཡིན་པས། འདུས་མ་བྱས་ཡིན་ཏེ། སྐྱེ་འགག་དང་བྲལ་བའི། ད་རོ་བ་སྐྱེ་འགག་དང་བྲལ་ཞིག་ལ་ཅང་འགྲིག་གི་འདུག་སྐྱེ་འགག་དང་བྲལ་ཏེ། རང་གི་མཚན་ཉིད་ཀྱིས་མ་གྲུབ་པས། འོ་ན་དུ་སུ་རེད། བསྟན་ཏེ། དེ་འདྲ་ཡིན་སོང་ཙང་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཡིན་ནོ་བ་ན་རང་བཞིན་ཡོངས་སུ་མྱ་ངན་ལས་འདས་ཟེར་བའི་རང་བཞིན་གྱི་མྱ་ངན་དེ་ག་རེ་བྱ་དགོས་རེད། ད་དེ་དོགས་གཅོད་བྱེད་པ་རེད། དེ་ལ་ཡང་གསུང་སྟངས་མི་འདྲ་ཡོང་གི་འདུག་བ་བྱས་ཙང་། རང་བཞིན་ཀུན་བརྟགས་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཡིན་ན། ཨ་ནི་མྱ་ངན་ལས་འདས་ཡག་གི་འདིར་མྱ་ངན་ག་རེ་བྱ་དགོས་རེད་ཟེར་ན། མྱ་ངན་ནི་འདིར་ཀུན་འབྱུང་ཡིན་པའི་ཕྱིར་རོ། འོ་དེ་གསུངས་ཡོང་གི་འདུག་བྱས་ན་མྱ་ངན་ནི་འདིར་ཀུན་འབྱུང་ཡིན་པའི་ཕྱིར་རོ་ཟེར་བའི་འདིར་ཟེར་དུས། སེམས་ཙམ་པའི་སྐབས་འདིར། དམིགས་ཀྱིས་བཀར་ནས། སེམས་ཙམ་པའི་སྐབས་འདི་ལ་ཡང་སེམས་ཙམ་པའི་ལུགས་ལ་ཡང་རང་བཞིན་གྱིས་མྱང་འདས་ཟེར་ཡ་དེ། ཨ་ནི་མྱ་ངན་དེ་ག་རེ་ལ་བཞག་དགོས་རེད་ཟེར་ན། ཀུན་འབྱུང་ལ་བཞག་དགོས་རེད། ད་འོ་ན་དབུ་མ་པ་ལུགས་ལ་ཡང་རང་བཞིན་མྱང་འདས་ཟེར་བའི་མྱང་འདས་དེ་མྱ་ངན་དེ་ཡང་ཀུན་འབྱུང་ལ་བཞག་ཐལ་ཟེར་ན།